སྐྱེ་དགུའི་བདག་མོ་ཆེན་མོའི་གི་སངས་རྒྱས་ལ་ཡ་བུད་མེད་ལ་རབ་བྱུང་གི་སྡོམ་པ་གནང་རོགས་གནང་། དགེ་སློང་མའི་སྡོམ་པ་གནང་རོགས་གནང་བྱས་བྱས་ནས། སྔ་ཕྱི་ལན་དྲུག་ལ་ཞུ་བ་ཕུལ་བ་ཡིན་ན་ཡང་ཨ་ནི་སངས་རྒྱས་ཞལ་བཞེས་མ་གནང་མེད། དེ་མ་གནང་བ་ཡིན་དུས་ཙང་ནས་ཨ་ནི་སྐྱེ་དགུའི་བདག་མོ་ཆེན་པོ་དེ་དཔེ་སེམས་སྐྱོ་པོ་ཞེ་པོ་བྱུང་བྱས། ཨ་ནི་སྒོའི་ཕྱི་ལོགས་ཀྱི་ཟུར་ཅིག་ལ་ཡ་ཨ་ནི་མིག་ཆུ་ག་རེ་ཟེར་ངུ་ནས་མཆི་མ་བཏང་ནས་བསྡད་པ་རེད། བསྡད་པ་དེ་འདྲའི་གི་ད་གནས་སྐབས་འདྲ་པོ་དེ་དེ་འདྲའི་གི་གནས་ཚུལ་དེ་ཀུན་དགའ་བོས་མཐོང་བྱས། ཨ་ནི་ཀུན་དགའ་བོ་སྐྱེ་དགུའི་བདག་མོའི་སྐུ་མདུན་ལ་ཡང་ཡོང་ནས། ད་ཁྱོད་རང་འདིར་ག་རེ་བྱས་ནས་ངུ་བསྡད་ཀྱི་ཡོད་ཅེས་བཀའ་འདྲི་གནང་འདུག་ག། འདི་ལ་ཡང་སྐྱེ་དགུའི་བདག་མོས་ཀྱིས་ལན་ག་རེ་བཏབ་གནང་རེད་ཟེར་ན། ད་སྟོན་པས་ཀྱི་བུད་མེད་དེ་ཚོ་རབ་ཏུ་བྱུང་ནས་དགེ་སློང་མ་སྒྲུབ་ཡག་གི་ཞལ་བཞེས་གནང་མ་སོང་ཅེས་བྱས། ད་དེ་འདྲའི་རྒྱུ་མཚན་དེ་ལ་བརྟེན་ནས་ངུ་བསྡད་ཀྱི་ཡོད་ཅེས་ཀུན་དགའ་བོ་ལ་ཞུས་འདུག་ག། ཨ་ནི་ཀུན་དགའ་བོས་ཀྱིས་ལམ་སང་ད་གོ་ཏ་མི་སྐྱེ་དགུའི་བདག་མོ་ཁྱོད་རང་ངའི་འདིར་ཏོག་ཙམ་སྒུག་ཨ། ངས་བཅོམ་ལྡན་འདས་ལ་ཡང་ཞུས་ཡོང་ཟེར། དེ་འདྲ་ཡིན་དུས་ཁྱོད་རང་སེམས་ཁྲལ་མ་བྱེད་བྱས་བྱས། ཨ་ནི་ལམ་སང་སྟོན་པའི་སྐུ་མདུན་ལ་ཡང་ཞུ་བ་འཐེན་ག་ཕྱིན་པ་རེད། དེ་ནས་ཀུན་དགའ་བོ་དེ་སྟོན་པའི་སྐུ་མདུན་སླེབས་ཚར་བའི་རྗེས་ལ་ཨ་ནི་ད་དང་པོ་ཕྱག་འཚལ། ཨ་ནི་དེ་ནས་མར་སར་བསྡད་བྱས་ནས། དང་པོ་སངས་རྒྱས་ལ་ཡང་ཞུ་བ་མ་ཕུལ་གོང་ལ་ཡང་བཀའ་འདྲི་ཅིག་ཞུས་འདུག་ད་བཀའ་འདྲི་དེ་ངས་བསམ་ད་གལ་ཆེན་པོ་རེད་འདུག་བསམ་དྲན་འདུག་བཀའ་འདྲི་ག་རེ་ཞུས་འདུག་ཟེར་ན། བཅོམ་ལྡན་འདས། ད་གལ་སྲིད་བུད་མེད་དེ་ཚོ་འདུལ་བ་ལ་ཡང་རབ་ཏུ་བྱུང་། དགེ་སློང་མ་ལ་ཡང་བསྙེན་པར་རྫོགས་བྱས་ནས། ཚངས་སྤྱོད་ལ་ཡང་བརྟན་པོ་གནས་པ་ཡིན་ན། དགེ་སྦྱོང་གི་འབྲས་བུ་བཞི་པོ་དེ་ཐོབ་ཀྱི་རེད་དམ་མ་རེད། བྱས་བྱས་ད་དེ་འདྲའི་བཀའ་འདྲི་ཅིག་ཞུས་འདུག་དེ་ལ་ཡང་སངས་རྒྱས་ཀྱིས་ལན་ག་རེ་བསྐྱོན་པ་རེད་ཟེར་ན། ཐོབ་ཀྱི་རེད་གསུངས། བུད་མེད་ཀྱིས་ད་གང་ལྟར་དེ་འདྲའི་གི་ཆོས་ཉམས་སུ་ལེན་པ་ཡིན་ན། ཨ་ནི་འབྲས་བུ་མཐོ་ཤོས་ཟེར་ན་འདྲ་འདུག་མཐར་ཐུག་འབྲས་བུ་ཐོབ་ཀྱི་རེད་ཟེར་བྱས་མར་ལན་བསྐྱོན་གནང་ཡོད། ད་དེ་འདྲ་ད་དེ་ལས་དེ་ཐོབ་ཀྱི་རེད་གསུངས་ཚར་དུས་ཙང་ཨ་ནི་ཀུན་དགའ་བོས་ག་རེ་ཞུས་པ་རེད་ཟེར་ན། ད་དེ་འདྲ་ཡིན་ན། ཨ་ནི་བུད་མེད་ལ་ཡང་རབ་ཏུ་བྱུང་ཡག་གི་གོ་སྐབས་གནང་རོགས་གྱིས་ཞེས་ཞུས་འདུག་ད་གལ་སྲིད། དེ་བཀའ་འདྲི་དེ་གལ་ཆེན་པོ་རེད། ག་རེ་ཟེར་ན། གལ་སྲིད་བུད་མེད་དེ་ཚོ་རབ་ཏུ་བྱུང་ནས་ཆོས་ཉམས་ལེན་བྱས་ནས་དགེ་སྦྱོང་འབྲས་བུ་ཞིག་ཐོབ་ཀྱི་མེད་ན། ཨ་ནི་ཁོ་ཆོས་ཉམས་ག་རེ་ཟེར་དེ་རབ་ཏུ་བྱུང་མ་བྱུང་ཟེར་མཁན་ཡོད་མ་རེད་པ། ཡིན་ན་ཡང་ད་སངས་རྒྱས་ཀྱིས་རབ་ཏུ་བྱུང་ནས་ཆོས་ཉམས་ལེན་བྱས་པ་ཡིན་ན། ག་རེ་ཟེར། དགེ་སྦྱོང་གི་འབྲས་བུ་ཞིག་ཐོབ་ཀྱི་ཡོད་པ་གསུངས་པ་ཡིན་དུས། ཨ་ནི་ཀུན་དགའ་བོས་ཀྱིས་ད་ག་རང་གི་ག་རེ་ཟེར་ཚིག་རབ་ཏུ་ཟིན་བྱས། ཨ་ནི་དེ་འདྲ་ཡིན་ན་ཨ་ནི་བུད་མེད་ནི་རབ་ཏུ་བྱུང་བ་གནང་རོགས་གྱིས་ཞེས་སངས་རྒྱས་ལ་ཞུས་འདུག་ག། ད་འདིའི་དྲི་བ་དེ་ང་ཚོ་ད་འདི་བོད་ཡིག་གི་ནང་ལོགས་ལ་བོད་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་འདིའི་དྲི་བ་དེ་གསལ་པོ་ཡོད་མ་རེད། རྒྱ་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་དྲི་བ་འདི་གསལ་པོ་ཞེ་པོ་ཅིག་འདུག་དྲི་བ་དེ་ཁ་གསལ་པོ་ཞེ་པོ་ཅིག་འདུག་ད་ག་ནང་བཞིན་གྱི་འཕགས་པ་གནས་བརྟན་པའི་སྡེ་པའི་གི་ནང་ཕལ་ཆེར་འདུལ་བ་དེ་ཚོའི་ནང་ལོགས་ལ་ཡང་དྲི་བ་ཁ་གསལ་རབ་ཅིག་ཡོད་པ་འདྲ། བྱས་ཙང་ངས་དེ་ཡང་དྲི་བ་དེ་གཅིག་བཀོད་པ་ཡིན། དེ་དྲི་བ་དེ་ཁ་གསལ་ཡོད་དགོས་པ་དེ་གལ་ཆེན་པོ་ཞིག་རེད་འདུག་བསམ་དྲན་སོང་། ད་ཀུན་དགའ་བོས་ཀྱིས་བུད་མེད་ལ་རབ་བྱུང་དང་དགེ་སློང་མའི་སྡོམ་པ་གནང་རོགས་གྱིས་ཞུས་ཡོང་དུས་ཙང་ནས། ད་སངས་རྒྱས་ཀྱིས་དེ་ལ་ལན་ག་རེ་བསྐྱོན་པ་རེད་ཟེར་ན། ད་ཁྱོད་རང་གི་བུད་མེད་ལ་རབ་ཏུ་བྱུང་རོགས་གྱིས། དགེ་སློང་མ་སྒྲུབ་རོགས་གྱིས། དེ་འདྲ་བྱས་བྱས་ཨ་ནི་གསོལ་བ་བཏབ་ཀྱི་འདུག་སྟེ། ཁྱོད་རང་གིས་གསོལ་བ་མ་བཏབ་ན་ཡག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། བུད་མེད་རབ་ཏུ་བྱུང་བ་ཡིན་པ་ཡིན་ན། ཨ་ནི་འདུལ་བའི་བསྟན་པ་དེ་ཡུན་རིང་དུ་གནས་པར་མི་འགྱུར་བའམ་ཡུན་རིང་དུ་གནས་ཀྱི་མ་རེད། ད་དེ་ལ་ཡང་ཡུན་རིང་དུ་མི་གནས་པའི་ཚུལ་དེ་ལ་ཡང་དཔེ་གསུམ་ཞིག་བཞག་གནང་ཡོད་རེད། བུད་མེད་རབ་ཏུ་བྱུང་བ་ཡིན་ན་ད་ཉེན་ཁ་རབ་ག་རེ་ཡོང་གི་ཡོད་པ་བསམ་པ་རེད་པ། ད་བུད་མེད་རབ་ཏུ་བྱུང་བ་ཡིན་ན་དེ་གི་ཤུགས་རྐྱེན་འམ་ཉེན་ཁ་རབ་ག་རེ་འབྱུང་གི་ཡོད་པ། དེ་ཨ་ནི་དཔེ་དང་སྦྱར་ནས་གསུངས་གནང་ཡིན་པ་རེད། དེ་ཡང་དཔེ་མི་འདྲ་བ་གསུམ་ཡོད་པ་རེད། ད་དང་པོ་དེ་དཔེ་དང་པོ་དེ་ག་རེ་རེད་ཟེར་ན། འདིའི་གི་ཚིག་འདི་ག་རེ་ཟེར་དེ་ང་ཚོ་བོད་འགྱུར་གྱི་འདུལ་བ་ཕྲན་ཚེགས་ཀྱི་ནང་གི་ཚིག་ཇི་མ་ཇི་བཞིན་མར་བཀོད་བྱས་ཡིན་ན་ཡང་། ད་ངས་མར་ཀློག་མ་དགོས་བྱས་དེའི་དོན་དག་རྡོག་རྡོག་དེ་ཞུས་པ་ཡིན་ན། དཔེར་ན། ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡང་བུ་མོ་ཉུང་ཉུང་ཡིན་པ་ཅིག་སྐྱེས་པ་ཁྱོ་ག་ཉུང་ཉུང་ཡིན་པ་ཡིན་ན། ཨ་ནི་སྐབས་དེ་དུས་ཙང་ནས་རྒྱ་གར་གྱི་ལུགས་སྲོལ་ལ་ཡ་ཨ་ནི་ད་ཅིག་གོ་སྐྱེས་པ་ཁྱོ་ག་དེ་འདྲ་མེད་དེ་འདྲ་བྱས་པ་ཡིན་ན། ཨ་ནི་ཁྱིམ་ཚང་དེ་ལ་ཡང་རྐུ་མ་མང་པོ་སླེབས་ཡོང་གི་རེད། ག་རེ་ཟེར་ན་བུད་མེད་དེ་ཚོས་ཀྱིས་རྐུ་མ་ལ་ཡང་ཕར་ཁ་གཏད་དུ་བཅག་ཐུབ་ཀྱི་མེད་ཙང་། ཨ་ནི་བུད་མེད་ཉུང་ཉུང་ཡིན་པའི་ཁྱིམ་ཚང་དེ་ཚོ་ལ་རྐུ་མ་སྡང་བ་དང་དེ་འདྲས་མང་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་མི་རྐུ་མ་རྒྱག་མཁན་དེ་འདྲས་ཀྱི། ད་མི་རྐུ་མ་རྒྱག་མཁན་དེ་འདྲས་ཡོང་བྱས། ཨ་ནི་བུ་མོ་དེ་འདྲས་བརྐུས་ནས་ཁུར་འགྲོ་གི་ཡོད་ཟེར་བ། འོ་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་བུད་མེད་རབ་ཏུ་བྱུང་བ་ཡིན་པས་ན། ཨ་ནི་འདུལ་བའི་བསྟན་པ་དེ་ཡུན་རིང་གནས་ཀྱི་མ་རེད་ཟེར། དེ་རྒྱུ་མཚན་གཅིག་དེ་སོང་། ད་དེ་ནས་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། འབྲས་སཱ་ལུ་ཕུན་སུམ་ཚོགས་པའི་ཞིང་ལ་ཡང་ཨ་ནི་སེར་བ་བབས་པ་ཡིན་པས་ན། ཨ་ནི་འབྲས་སཱ་ལུ་དེ་ཚོ་མེད་པ་ཆགས་འགྲོ་གི་རེད། འོ་དེ་ནང་བཞིན་བྱས་བྱས་བུད་མེད་རབ་ཏུ་བྱུང་བ་ཡིན་པས་ན་འདུལ་བའི་བསྟན་པ་ཡུན་རིང་དུ་གནས་ཀྱི་མ་རེད་གསུངས། ད་དེ་ནས་རྒྱུ་མཚན་དཔེ་གསུམ་པ་དེ་ག་རེ་བཀོད་གནང་ཟེར་ན། བུ་རམ་བུར་ཤིང་ཡོད་རེད་པ། རྒྱ་གར་དེ་ཚོ་མང་པོ་ཟ་གི་ཡོད་རེད་པ། ད་བུར་ཤིང་། བུར་ཤིང་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ཚོ་ལ་ཡ། ཁོ་རང་ལ་ན་ཚ་ཞིག་ཕོག་ཡ་ཡོད་ཟེར་བ། རྩ་ཡི་ནད་འདྲ་པོ་ཅིག་བུར་ཤིང་ལ་ན་ཚ་ཞིག་ཕོག་ཡ་ཡོད་ཟེར། བུར་ཤིང་ལ་ན་ཚ་དེ་ཕོག་པ་ཡིན་པས་ན། ཨ་ནི་བུར་ཤིང་དེ་ཡི་དེ་མ་རུང་བ། ཟ་མི་ལོ་བ་ཆགས་འགྲོ་གི་རེད། འཕྲོ་བརླག་འགྲོ་གི་རེད། དེ་ནང་བཞིན་བྱས་བྱས་བུད་མེད་རབ་ཏུ་བྱུང་བ་ཡིན་ན། ཨ་ནི་ཆོས་འདུལ་བའི་བསྟན་པ་ཡུན་རིང་གནས་ཀྱི་མ་རེད། བྱས་བྱས་ད་གང་ལྟར་དཔེ་གསུམ་གྱི་སྒོ་ནས། ཨ་ནི་བུད་མེད་རབ་ཏུ་བྱུང་བ་ཡིན་ན་ཉེན་ཁ་ག་རེ་ག་རེ་ཡོད་པ། ཡང་ན་ཉེན་ཁའམ་ཡང་ན་ཤུགས་རྐྱེན་ག་རེ་ག་རེ་ཡོད་པ། འོ་ད་འདི་འགྲེལ་བཤད་སྐྱོན་གནང་ཡོད་པ་རེད། ད་མདོར་ན། གོང་དུ་སངས་རྒྱས་ཀྱིས་དཔེ་དང་སྦྱར་ནས། བུད་མེད་རབ་ཏུ་བྱུང་བ་ཡིན་ན་སྐབས་དེ་དུས་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་དགེ་འདུན་གྱི་སྡེ་ལ་ཡང་དཀའ་ངལ་ག་རེ་ཡོང་གི་ཡོད་མེད་དེའི་སྐོར་ལ་ཡང་འགྲེལ་བཤད་སྐྱོན་ཚར་བའི་རྗེས་ལ་ཡང་། དེ་ནས་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་གལ་སྲིད་བུད་མེད་རབ་ཏུ་འབྱུང་དགོས་ཡོད་པ་ཡིན་ན། ཨ་ནི་ལྕི་བའི་ཆོས་བརྒྱད་ཟེར་ཡག་ཅིག་གི་ད་ཁྲིམས་ཅིག་ཁས་ལེན་དགོས་རེད། བྱས་བྱས་ད་ག་ད་བུད་མེད་རབ་ཏུ་བྱུང་ཡག་ལ་ཆ་རྐྱེན་འདྲ་པོ་དེ་ལྕི་བའི་ཆོས་བརྒྱད་ཟེར་ཡག་ཁྲིམས་དེ་ཁས་ལེན་དགོས་ཡོད་བྱས་བྱས་དེ་འདྲ་གསུངས་ཡོད་པ་རེད། དེ་ཡང་སངས་རྒྱས་ཀྱིས་དང་པོ་ལྕི་བའི་ཆོས་བརྒྱད་བཟོ་གནང་དགོས་ཡག་གི་ད་དགོས་པ་དང་རྒྱུ་མཚན་དེ་དཔེ་དང་སྦྱར་ནས་གསུངས་ཡིན་པ་རེད། ད་ག་ལྕི་བའི་ཆོས་བརྒྱད་ཟེར་ཡག་དེ་ད་ག་རེ་ཞུ་ཅིག་དགོས་པ་རྒྱུ་མཚན་མེད་པ་ལ་མ་ག་རེ་ཞུ་ཁྲིམས་བཟོས་པ་མ་ཡིན་པ། དགོས་པ་རྒྱུ་མཚན་ཡོད་པ་བྱས། དགོས་པ་རྒྱུ་མཚན་ཡོད་པ་དེ་དཔེ་དང་སྦྱར་ནས་གསུངས་ཡོད་པ་རེད། དེ་ཡང་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་འདི་འདྲ་ཅིག་གསུངས་ཡོད་རེད། ད་དེ་ལུང་ཕྲན་ཚེགས་འདི་ཡང་འདི་ལུང་ཕྲན་ཚེགས་ཀྱི་ལུང་ཇི་མ་ཇི་བཞིན་མ་རེད། ད་ངས་འདི་གོ་བདེར་བཏང་ཅིག་རྒྱ་ཡིག་ལ་ཡོད་པའི་ལུང་ཕྲན་ཚེགས་དང་བོད་ཡིག་ལ་ཡོད་པའི་ལུང་ཕྲན་ཚེགས་དེ་གཉིས་ལ་ཕན་ཚུན་གཉིས་ཀ་ལོགས་ལ་བལྟས་བྱས་ཏོག་ཙམ་གོ་བདེར་བཏང་བའི་སྐད་ཆ་རེད། ད་དེའི་ནང་ག་རེ་གསུངས་རེད་ཟེར་ན། ད་སྤྱིར་བཏང་གི་བུད་མེད་རབ་ཏུ་བྱུང་བ་ཡིན་ན། ཨ་ནི་དགེ་འདུན་གྱི་སྡེ་དེ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་རབ་ཏུ་བྱུང་བ་དེ་ལ་བརྟེན་བྱས་ནས་རྒྱ་གར་སྤྱི་ཚོགས་ནང་ལོགས་ལ་དགེ་འདུན་གྱི་སྡེ་དེ་གནས་ཡག་ལ་ཁོ་རང་ཤུགས་རྐྱེན་ཟེར་ན་འདྲ་འདུག་ཡང་ན་ཅིག་དཀའ་ངལ་འདྲ་པོ་ཅིག་འཕྲད་ཡོང་གི་རེད། ཡིན་ན་ཡང་། དེ་ནས་ཞིང་པ་དེ་ཚོས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། དབྱར་ཁ་ཕར་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་སྟོན་ཁ་དང་པོ་འགོ་ཚུགས་པའི་སྐབས་ལ་ཨ་ནི་ཡུར་བུ་བྲུ་གི་རེད། ཞིང་ཁའི་ནང་ལོགས་ལ་ཆུ་བཏང་ཡག་ཆེད་དུ་ཡུར་བུ་བྲུ་གི་རེད། ཡུར་བུ་བྲུ་ཡོང་དུས་ཙང་ནས་ཡུར་བུ་བྲུ་ས་དེ་ལ་ཡང་དང་པོ་སྔོན་ལ་ཆུ་རགས་བརྟན་པོ་བཟོ་དགོས་རེད། ཆུ་རགས་བརྟན་པོ་བརྩིགས་པ་ཡིན་ན་ཨ་ནི་མར་ཆུ་བཏང་ཡོང་བའི་སྐབས་ལ་ཡང་ཆུ་འོད་མི་རྒྱུག་པ་བྱས་བྱས། གཞན་མ་གཏོགས་ཅིག་གིས་ད་ཆུ་ལོག་རྒྱུག་པ་ནང་བཞིན་བྱས་བྱས། ཨ་ནི་ག་རེ་ཟེར། ཆུ་འོད་རྒྱུག་ཡོང་གི་རེད་པ། ཆུ་འོད་མི་རྒྱུག་པ་བྱས། ཕྱོགས་གཅིག་ནས་ཆུ་འོད་མི་རྒྱུག་པ་ལ་ཕན་ཐོགས་ཡོང་གི་རེད། ཕྱོགས་གཅིག་ནས་ཨ་ནི་ཡུར་བུ་བྲུས་ནས་དེའི་ནང་ལ་ཆུ་བཏང་ཡོང་དུས་ཙང་ནས་ཞིང་གི་མྱུ་གུ་དེ་ཚོ་ལ་ཡང་ཞིང་ཆུ་འདྲེན་ནས་ཨ་ནི་ཞིང་གི་མྱུ་གུ་དེ་ཚོ་ཡར་སྐྱེ་ཡག་ལ་ཡང་ཁོ་ཕན་ཐོགས་ཡོང་གི་རེད། དཔེ་དེ་བཞིན་དུ། བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་བྱུང་བའི་གི་ཤུགས་རྐྱེན་ངན་པ་དེ་ཚོ་མི་ཡོང་བ་དང་། ད་ག་ནང་བཞིན་གྱི་ད་བུད་མེད་རབ་ཏུ་བྱུང་བའི་རྗེས་ལ་ཡང་ད་དགེ་འདུན་སྡེ་གཉིས་ཀྱི་བར་དུ་ལ་ཡང་ཅིག་འབྲེལ་བ་བྱེད་སྟངས་དེ་ཚོ་ཡིན་པས་ན་ཡག་པོ་ཅིག་ཡོང་ཨ། ད་དེ་འདྲས་ཀྱི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་ལྕི་བའི་ཆོས་བརྒྱད་ཟེར་ཡག་གི་ཁྲིམས་དེ་བཟོ་གི་ཡིན། ལྕི་བའི་ཆོས་བརྒྱད་ཟེར་ཡག་གི་ཁྲིམས་དེ་ལ་ཡང་ཨ་ནི་བུད་མེད་དེ་ཚོས་ཀྱི་ག་རེ་ཟེར། མི་ཚེ་གཅིག་ལ་ཡང་འདི་ལ་ཡང་ཁྲིམས་དེ་སྲུང་དགོས་རེད་ཅེས་གསུངས་རེད། ད་དེ་གི་སངས་རྒྱས་ཀྱིས་ལྕི་བའི་ཆོས་བརྒྱད་ཁྲིམས་བཅའ་དགོས་པའི་གི་ད་རྒྱུ་མཚན་དཔེ་དང་སྦྱར་བྱས་གསུངས་ཡིན་པ་དེ་རེད། ད་ ད་འོ་ན་ལྕི་བའི་ཆོས་བརྒྱད་ཟེར་ཡ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ལྕི་བའི་ཆོས་བརྒྱད་ཟེར་ཡ་དེ་ད། མདོར་ན་ཅིག་བསླབ་བྱའམ་ཁྲིམས་མི་འདྲ་བ་བརྒྱད་ཡོད་པ་ཡིན་པ་རེད། ད་དེ་ངས་དེ་ཡ་ཅིག་གར་དེ་རེད་གར་སམ། ལུང་ཕྲན་ཚེགས་ནང་ལོགས་ལ་མར་གསུངས་བཞག་ཀྱོག་དེ་ཚིག་ཇི་མ་ཇི་བཞིན་ཇི་བཞིན་དེ་མར་བཀོད་ཤོད། ད་དེ་ཡིན་ན་འདི་མར་ཀློག་མི་དགོས་པ་བྱས་རེད་པ། ད་དེ་ཀློག་ན་ཡང་ཁོ་ལྕགས་ཟིན་པོ་ཞིག་འདུག་བ།